ཚེ་རོགས་དགའ་ན་ཚེ་དགའ། ཚེ་དགའ་ཉི་མ་རང་ཤར། ཚེ་རོགས་སྡུག་ན་ཚེ་སྡུག་ཚེ་སྡུག་མུན་པ་དྭངས་མེད་ཟེར་གི་འདུག་བ། དངོས་གནས་ཀྱི་གཏམ་ཅི་འདྲ་སྙན་པ། གཏམ་ཅི་འདྲ་གནད་ལ་འཁེལ་པོ། ལྷག་པར་དུ་ང་ཚོ་གི་དེང་སང་གི་སྤྱི་ཚོགས་ནང་ནས་བསྒྱུར་ཡོང་པ་ཡིན་ན། ཤིན་ཏུ་གནད་ཕིགས་པའི་གཏམ་ཅིག་རེད་བསམ་གི་འདུག་ད་སྤྱིར་བཏང་ང་ཚོ་གི་ཚེ་རོགས་ཡག་པོ་ཅིག་རྙེད་སོང་པ་ཡིན་ན། ཚེ་དགའ་རེད། མི་ཚེ་དེ་ལ་དགའ་བ། ཉི་མ་འཆར་བ་ནང་བཞིན། ཚེ་རོགས་སྡུག་པོ་ཅིག་ལ་འཕྲད་ཡོང་པ་ཡིན་ན་ཚེ་སྡུག་མུན་པ་དྭངས་མེད་རེད། ཡ་མེད་ཚུལ་ཉམས་སུ་མྱོང་ཞིང་ང་ཚོ་སྤྱི་ཚོགས་དང་རྒྱུན་ནས་སེམས་ཡོད་པ་སྐད་ཆ་རེ་རེ། ཐ་སྙད་རེ་རེ། གདམས་ངག་རེ་རེ། ཅི་འདྲ་གོ་རྒྱུ་ཡོད་པ་རེད་དངོས་གནས་ཀྱི། ད་སྤྱིར་བཏང་ང་གིས་ཡང་ནམ་རྒྱུན་དེ་འདྲ་བསམ་གི་འདུག་མི་གཅིག་གི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ནས་ཚེ་རོགས་ཡག་པོ་གཅིག་འདེམས་རྒྱུ་དེ་ཧ་ཅང་གལ་ཆེ་པོ་གཅིག་རེད་བསམ་གི་འདུག་དཔེར་ན་ང་ཚོ་གི་རྒྱ་ནག་གི་སྐད་ཆ་ལ་ཞིག་ལ་ག་རེ་གཅིག་འདུག་ཟེར་དུས། རྒྱལ་ཁ་ཐོབ་པའི་མི་གཅིག་གི་སྐྱེས་མཆོག་གཅིག་གི་རྒྱབ་ལྗོངས་ལ་རླབས་ཆེ་བའི་འོ་ལེ་ཆུང་མ་གཅིག་ཡོད་རེད་ཟེར་གི་འདུག་དེ་ནང་བཞིན་རེད། དེ་ནས་ང་ཚོ་གི་སྤྱི་ཚོགས་ནང་ལ་ད་བསམ་བློ་བཏང་ཡོང་པ་ཡིན་ན། ཁྱོ་གས་ཆུང་མ་རྡུང་བ་དང་འོ་ལེ་ཆུང་མས་ཁྱོ་ག་ལ་གཤེ་གཤེ་གཏོང་བ། ད་ནི་བཟའ་འཛིང་རྒྱག་པ་དེ་འདྲ་མང་པོ་ཅིག་འདུག་བ། མདོར་དྲིལ་བྱུང་ན་འདི་ཚོ་གི་བདེ་སྐྱིད་མི་ལྡན་པའི་རྒྱུ་རྩ་ཚང་མ་རྒྱུ་ཚང་མ་ག་རེ་རེད་ཟེར་དུས་རང་ཉིད་ཀྱི་ཚེ་རོགས་ཡག་པོ་ཅིག་འདེམས་མ་ཤེས་པ་དེ་རེད་ད། ད་སྤྱིར་བཏང་ང་ཚོ་གི་ཚེ་རོགས་ཡག་པོ་ཅིག་འདེམས་ཟེར་རྒྱུ་དེ་གདམ་ག་ཅིག་རེད་དང་ལས་དབང་ཅིག་རེད་བསམ་ན། ངའི་བསམ་པ་ཡིན་ན་དེ་གདམ་ག་ཅིག་རེད་བསམ་གི་འདུག་བུད་མེད་ཅིག་གི་ངོས་ཀ་ནས་བསམ་བློ་བཏང་ཡོང་པ་ཡིན་ན་སྐྱེས་པ་དེ་དང་མཉམ་དུ་འགྲོགས་དང་མི་འགྲོགས། འགྲིག་དང་མི་འགྲིག་མཐུན་དང་མི་མཐུན། དགའ་དང་མི་དགའ། ཚང་མ་སེམས་ཀྱི་ཚོར་བ་རེད་བ། སྐྱེས་པ་ཅིག་གི་ངོས་ཀ་ནས་བསམ་བློ་བཏང་ཡོང་པ་ཡིན་ན་བུད་མེད་དེ་དང་མཉམ་དུ་ཁྱིམ་ཐབ་བཅའ་དང་མི་བཅའ། འཚོ་བ་རོལ་དང་མི་རོལ། བཟའ་ཟླ་འགྲིག་དང་མི་འགྲིག་དེ་སོ་སོ་གི་གདམ་ག་རེད་བསམ་གི་འདུག་དེ་ཚོ་ཚང་མ་གདམ་ག་རེད། མདོར་དྲིལ་བྱས་ན། ཡིན་ན་ཡང་ཁྱེད་གཉིས་ཐོག་མ་མཇལ་འཕྲད་འདྲ་བོ་སོང་ངོ་འདྲ་ཤེས་རྒྱུ་དེ་ངའི་བསམ་དུ་ལས་དབང་རེད་བསམ་གི་འདུག་དེ་ཡིན་པའི་ཆ་ནས་ང་ཚོ་གི་མི་ཚེ་གཅིག་ནང་ལོགས་ནས་གདམ་ག་མང་པོ་ཅིག་ཡོད་རེད། གདམ་ནོར་ཤོར་སོང་པ་ཡིན་ན་དཀའ་ལས་ཡོད་རེད། དེ་རྒྱུ་ང་ཚོ་གི་མི་ཚེ་གཅིག་ནང་ནས་ད་ལེགས་ཉེས་ཆེན་པོ་གསུམ་ཤོར་རྒྱུ་ཡོད་རེད། ལེགས་ཉེས་ཆེ་ཡ་དེ་མི་ཚེ་12་ཉིས་ཟེར་རྒྱུ་ཅིག་ཡོང་གི་འདུག་བ། དེ་ལྟ་བུ་ཅིག་རེད། དེ་ནས་ང་ཚོ་གི་ད་ཆང་ས་འདྲ་རྒྱག་མི་གཉིས་ད་བཟའ་འདྲ་སྒྲིག་ཁྱིམ་འདྲ་བཟུང་། འཁོར་བ་འདྲ་སྤང་། འཁོར་བ་འདྲ་བཅའ་དུས་སྤང་མ་རེད་བ། བཅའ་རེད། བཅའ་དུས་དེ་ནས་ང་ཚོ་གི་རིགས་ག་འདྲ་རེད། རུས་ག་འདྲ་རེད། རྒྱུད་ག་འདྲ་རེད་ཟེར་རིགས་རུས་དེ་དྲག་པོ་འདེད་འགྲོ་འདུག་བ། དེ་ཧ་ཅང་གལ་ཆེ་པོ་ཅིག་རེད། སྤྱིར་བཏང་ང་གི་རིགས་རུས་ཟེར་རྒྱུ་དེ་རིགས་རུས་ཡག་བཙོག་དང་རིགས་རུས་ཆུང་འབྲིང་དེ་འདྲ་གི་བསམ་བློ་གཏོང་གི་མེད། རུས་པ་དཀར་ནག་གི་བསམ་བློ་བཤད་གི་མེད། ངས་བསམ་ན་དེ་སྐབས་སུ་རུས་པ་ཟེར་འདུག་རྒྱུ་དེ་ཕ་ཡབ་མེས་ཚོ། དེ་གི་བུ་མོ་དེ་གི་ཕ་དང་མ། འོ་ལེ་དེ་གི་ཡབ་མེས་ཕ་མེས། འོ་ལེ་མི་རབས་གོང་མ་གོང་མ་དེ་ཚོ་གི་བསམ་བློའི་རིག་གནས། བསམ་བློའི་སློབ་གསོ། བསམ་བློ་གི་འོ་ལེ་ང་ཚོ་གི་ཚད་གཞི་འདྲ་བོ་ཅིག་དང་མི་གཞི་གི་ཚད་གཞི་ག་འདྲ་ཡོད་མེད། སྐྱེས་པ་ལྟ་བུ་ཅིག་ཡིན་ན་དེ་རེད། དེ་ཧ་ཅང་གལ་ཆེ་པོ་ཅིག་རེད་བསམ་གི་འདུག་ད་ཕ་མ་བཟང་པོ་ཅིག་ཡོད་ན་དེ་ལ་བུ་རྒྱུད་བཟང་པོ་ཅིག་ཡོད་པ་དེ་སྤྱིར་བཏང་100%གི་གཏན་འཁེལ་གི་མ་རེད་དེ། ཡིན་ན་ཡང་དེ་ལ་བསམ་བློའི་བག་ཆགས་ཡོད་རེད། ཕ་མ་ངན་པ་ཅིག་ཡིན་ན་ད་ཕ་མ་ལ་གཤིས་བཟང་ལྡན་པ་ཅིག་ཡོད་ན་བུ་རྒྱུད་ལ་ཡང་དེ་གི་བསམ་བློའི་ཤུགས་རྐྱེན་འདྲ་བོ་ཅིག་ཡང་རང་བཞིན་གི་ཡོང་གི་ཡོད་པ། ཕ་མ་ངན་པོ་ཅིག་སྡུག་པོ་ཅིག་འཆོལ་ཉོག་ལེན་གཏོང་གི་ཅིག་ཡིན་ན་བུ་རྒྱུད་ལ་ཡང་དེ་བསམ་བློའི་ཤུགས་རྐྱེན་ཡོང་གི་ཡོད་པ། དེ་རྒྱུ་ང་ཚོ་གི་ཧ་ཅང་གལ་ཆེ་པོ་ཅིག་རེད་ཟེར་བའི་རྒྱུ་མཚན་དེ་ཡིན། 抖音。